དེ་ཡང་རྒྱ་གར་བྱང་ཕྱོགས་མ་ན་ལི་ནང་བཅའ་བཞུགས་གནང་ཞིང་ཕྱིས་སུ་བཞུགས་སྒར་རྡ་རམ་ས་ལར་གནས་སྤོས་གནང་བ། བོད་མི་བགྲེས་སོང་རང་ལོ་73ལ་སོན་པ་ཚེ་རིང་བཟང་པོ་ལགས་ནས་མ་སྐུལ་དང་བླངས་ཀྱིས་རང་གི་ཚོགས་བསགས་སྒྲིབ་སྦྱང་ཆེད། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་དྲུང་དུ། ཕྱི་ལོ་2005ལོ་ནས་བཟུང་མེ་ཏོག་གི་མཆོད་པ་འབུལ་རྒྱུ་དབུ་འཛུགས་གནང་ཡོད་པ་རེད་འདུག། རྡོ་རྗེ་གདན་ལ་ཡ་ད་2005ནས་དབུ་བཙུགས་ནས་ད་དེ་སྔོན་ལ་འདུག་སེ་མཆོད་པ་ཕུལ་མཁན་ཏོག་ཙམ་ཏོག་ཙམ་འདུག། ང་རང་ཚོ་ཤོག་གུ་གི་སྟེང་ལ་ཕུལ་མཁན་འདུག། ང་རང་གི་ཤོག་གུའི་སྟེང་ནང་ལ་དཔེ་ཡག་པོ་འདུག། དེ་དངོས་གནས་ཚོགས་བསགས་ཡ་ལས་ཀ་ཅིག་རེད། ཡོན་ཆབ་ཟིན་ལ་གལ་ཆེན་པོ་རེད་བསམ་ནས་ང་རང་གི་འདུག་སེ་ཏོག་ཙམ་ཞིག་ཕུལ་ཡག་འགོ་བཙུགས་པ་ཡིན་ལ། ཁོང་གིས་མེ་ཏོག་གི་མཆོད་པ་འབུལ་ཡས་འགོ་བཙུགས་པའི་རྗེས་སུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་ཚོས་ཁོང་གིས་ཕུལ་བའི་མེ་ཏོག་གི་མཆོད་པ་དེ་ཡིད་དབང་འཕྲོག་སྟེ། མཆོད་པ་འབུལ་སའི་རྟེན་གྱིས་མཚོན་པའི་དངུལ་གྱི་ཞལ་འདེབས་གནང་མཁན་ཇེ་མང་དུ་ཕྱིན་ཏེ་མཆོད་པ་རྒྱ་སྐྱེད་ཀྱིས་བསྟུད་མར་ཕུལ་ཞིང་། ཕུལ་མ་ཐུབ་པ་དང་སྐོར་ར་མ་ཐེབས་པའི་དཀའ་ངལ་འཕྲད་བཞིན་པའི་འགྲེལ་བརྗོད་གནང་བྱུང་། འདུག་སེ་2005ནས་མཆོད་པ་ཕུལ་བྱས་རོགས་པ་བྱེད་མཁན་ཡར་རྒྱས་དཔེ་ཡག་པོ་འགྲོ་སོང་། ད་ཁྱོན་ནས་སོ་སོས་ཀྱི་སྐོར་ར་མ་འཁོར་བའི་དཀའ་ལས་རེད། ཕུལ་མ་ཐུབ་དཀའ་ལས་རེད་མ་གཏོགས་ཅིག་གི་དེ་རིང་བཞེངས་སང་ཉིན་བཞེངས་རོགས་གནངས་ཉིན་བཞེངས་རོགས་དེ་ནི་སྐོར་ར་འཁོར་གི་མི་འདུག། ཏིང་ཁྲི་གཅིག་ཚུད་དུ་ཡོད་དུས་ཙང་ནས་ཀྱི་འཁྲུ་ཡག་དང་གཙང་མ་བཟོ་ཡག་དང་གནམ་གཤིས་དང་བྱས་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག། ཡིན་ནའི་དཀའ་ལས་ཚ་ནག་འདྲ་པོ་ཅིག་སོ་སོའི་རླུང་འཚུབ་འཚུབ་འདྲ་པོ་དེ་སེམས་པའི་ནང་ལ་རྩ་བ་ཉིད་ནས་ཡོང་གི་མི་འདུག། སྤྱིར་བཏང་ཚེ་རིང་བཟང་པོ་ལགས་ཀྱིས་མེ་ཏོག་གི་མཆོད་པ་ཕུལ་བའི་ཉིན་གསུམ་གྱི་རྗེས་སུ། མཆོད་པ་བཤམས་ཏེ་སླར་ཡང་མཆོད་པ་གསར་པ་ཕུལ་གནང་གི་ཡོད་ཀྱང་། སྐབས་འགའ་རེ་སྦྱིན་བདག་གི་དུས་ཚོད་སོགས་དང་བསྟུན་ནས་ཉིན་གཅིག་གཉིས་ཀྱི་རྗེས་སུ་བཤམས་དགོས་པ་ཡང་ཡོང་གི་ཡོད་པ་རེད་འདུག། མེ་ཏོག་གི་མཆོད་པ་རྒྱས་པ་ཞིག་ལ་སྟོང་ཕྲག་70ཡས་མས་ཤིག་དང་། བསྡུས་པ་ཞིག་ལ་1000ཡས་མས་ཤིག་གནས་ཀྱི་ཡོད་པ་རེད་འདུག། གསར་པ་ཞིག་སྟོང་ཕྲག་65་70བར་དུ་འགྲོ་གི་འདུག། ད་ཆུང་ཤོས་ལ་ཆ་བཞག་པ་ན་མེ་ཏོག་ཅིག་མ་ཕུལ་བྱས་ང་རང་ཚོ་ཁང་པ་ལ་ཡོན་ཆབ་ཕུལ་བ་ནང་བཞིན་གྱི་ཨ་ནི་ཁ་ཆེ་ཤ་སྐམ་བླུགས་བྱས་ནས་ཨ་ནི་འདུག་བཅུག་པ་ཡིན་ན་ལས་ཀ་བྱེད་མཁན་མི་བཞི་དེ་གི་ཨ་ནི་ཉི་མ་གཅིག་གི་གླ་ཆ་སྒོར་མོ་600དང་550སྤྲད་ན་ཉི་མ་གཅིག་འཁྲུ་ཡག་བྱས། ཉི་མ་གཅིག་གི་ཕུལ་ཡག་བྱས། ཉི་མ་གཅིག་གི་ཡང་གཙང་མ་བཟོ་ཡག་ཉི་མ་གསུམ་མི་བཞི་གི་བྱས་ན་ཨ་ནི་འདི་ལ་ཡ་མཐོ་ཤོས་ལ་སྒོར་མོ་1000ལྷག་འགྲོ་གི་མི་འདུག་ལ། ཁོང་གིས་མུ་མཐུད་གསུང་ཡག་ལ་ཁོང་ལོ་ལྟར་སྤྱི་ཟླ་11ནས་དབུ་འཛུགས་ཀྱིས་དགུན་ཁ་ཟླ་བ་གསུམ་ཙམ་གྱི་རིང་རྡོ་རྗེ་གདན་དུ་མེ་ཏོག་གི་མཆོད་པ་ཕུལ་ཡས་དེ་ནི་བོད་པའི་ཆོས་བརྒྱུད་རིས་མེད་ཀྱི་བླ་མ་དང་། དེ་བཞིན་ཕྱི་ནང་དད་ལྡན་སེར་སྐྱ་མང་ཚོགས་ཚོས་ཞལ་འདེབས་གནང་བ་དེ་དག་སོ་སོའི་གང་ནུས་ཅི་ལྕོགས་ཀྱིས་ད་བར་མཆོད་པ་ཕུལ་བ་དེས་སོ་སོའི་ལུས་སེམས་གཉིས་བདེ་ཞིང་སྐྱིད་པ་དང་སེམས་ལ་དགའ་བ་ཤུགས་ཆེ་བྱུང་བཞིན་ཡོད་པ་གསུངས་གནང་བྱུང་། དེ་ཡིན་ན་བྱེད་ཚུགས་པ་ཡིན་ན་སྤྱིར་བཏང་གི་ལོ་གཉིས་གསུམ་བྱས་རྗེས་ལ་གཟུགས་པོའི་དཔེ་བདེ་པོ། ཨ་ནི་སེམས་ཡང་སྐྱིད་པོ། དགོང་དག་སོ་སོ་ཉལ་བསྡད་པ་ལ་སྙིང་ཡང་སྐྱིད་པོ། དཔེ་མ་སྲིད་ཀྱི་སེམས་ནང་སྤྲོ་བ་དང་དགའ་ཚོར་དང་ཞེ་པོ་བྱུང་སྟེ། ཁོང་གིས་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་མེ་ཏོག་གི་མཆོད་པ་འབུལ་རྒྱུར་མཆོད་རྟེན་འཛིན་སྐྱོང་ལྷན་ཁང་ནས་ཆོག་མཆན་ཡི་གེ་ཞུ་དགོས་པ་དང་ཁོང་རྣམ་པས་ཀྱང་རྒྱབ་སྐྱོར་གང་ལེགས་གནང་སྟེ། དཀའ་ངལ་འཕྲད་ཀྱི་མེད་ན་ཡང་ཁོང་གིས་མཆོད་པ་འབུལ་བཤམས་དང་ཏིང་1000ལྷག་འཁྲུད་དགོས་པ་སོགས་ཀྱི་ལས་དོན་གང་ཅིར་ལྕོགས་ཀྱི་མེད་དུས། ཁོང་ནས་རྒྱ་གར་ལས་མི་གསུམ་བཞི་ཅིག་གླས་ཏེ་གླ་ཆ་སྤྲད་ཀྱི་ཡོད་པའི་ཁོངས་ནས། मैं दिल में ये रख कर काम करता हूँ कि एक धर्म कर रहा हूँ, धर्म है। ང་རང་ལོ་14ཡིན་པའི་སྐབས་ལ་པཱ་ཚེ་རིང་བཟང་པོ་ལགས་དང་མཉམ་དུ་མེ་ཏོག་གི་མཆོད་པ་འབུལ་ཡས་འགོ་བཙུགས་ནས་ད་ཆ་ལོ་ངོ་15ཙམ་འགྲོ་བཞིན་འདུག། ངས་མེ་ཏོག་གི་མཆོད་པ་འབུལ་བའི་སྐབས་སུ་ཀུན་སློང་གཙོ་བོ་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པ་ཡོང་རྒྱུའི་སྨོན་ལམ་བརྒྱབ་སྟེ་ཆོས་བྱེད་ཀྱི་ཡོད་བསམ་པ་དྲན་གྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། དེ་མིན་པཱ་ཚེ་རིང་བཟང་པོ་ལགས་ཀྱིས་གསུང་ཡས་ལ་ཁོང་ནས་ད་བར་ལོ་ངོ་18རིང་མེ་ཏོག་གི་མཆོད་པ་ཕུལ་ཏེ་རང་གཞན་གཉིས་ཀ་ཚོགས་བསགས་སྒྲིབ་སྦྱང་ཆེད་ཕན་ཐོགས་ཤུགས་ཆེ་ཞིག་བྱུང་ཡོད་ཀྱང་ད་ཆ་ཁོང་དགུང་ལོ་བགྲེས་པའི་རྐྱེན་གྱིས་ལས་དོན་མཇུག་སྐྱོང་བྱེད་མཁན་ན་གཞོན་དེ་འདྲ་བྱུང་བ་ཡིན་ན་རང་གཞན་གཉིས་ཀ་ཕན་ཐོགས་ཡོང་རྒྱུའི་དགེ་མཚན་ཡོད་པར་བརྟེན། ཁོང་ནས་ཁོང་ལ་ཡོད་པའི་མེ་ཏོག་གི་མཆོད་པ་འབུལ་རྒྱུའི་དངོས་ཆས་རྣམས་རྩིས་སྤྲོད་ཀྱི་ལས་དོན་ཁག་གི་ཐོག་རྒྱུས་མངའ་ལམ་སྟོན་བྱེད་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།